བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བརྗོད་གཞི་དེ་ས་བོན་འདྲེས་སྦྱོར་རམ་ཡང་ན་ཐིག་ལེ་དང་འབྲེལ་བའི་གི་བརྡ་ཆད་སྐོར་ལ་ཨ་ནི་ཏོག་ཙམ་གྲོས་བསྡུར་བྱས་ཡིན། ཨ་ནི་ལེ་ཚན་གཉིས་པའི་ནང་ལོགས་ལ་ས་བོན་འདྲེས་སྦྱོར་དང་འདི་དང་འབྲེལ་བའི་གི་ཨ་ནི་རྫས་འདྲེས་ཆོས་འགོའི་སྒང་ལ་ཨ་ནི་འགྲོ་གི་ཡིན། འདི་མ་འགྲོ་གོང་ནས་ད་ང་ཚོ་ས་བོན་འདྲེས་སྦྱོར་ལབ་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱ་དགོས་མེད། ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ས་བོན་འདྲེས་སྦྱོར་ལབ་དེ་ག་བ་ག་བ་སྐྱེ་ལྡན་ག་འདྲའི་རིགས་ལ་ཨ་ནི་ས་བོན་འདྲེས་སྦྱོར་དེ་ཡོང་གི་ཡོད་མེད་སྒང་ལ་ཅིག་འགྲེལ་བཤད་མདོར་བསྡུས་ཅིག་འགྲོ་གི་ཡིན། ཨ་ནི་ད་ང་ཚོ་དེ་སྔོན་སྔོན་མ་དེ་ལ་རྒན་རྣམ་པ་ཚོས་ཀྱི་འདི་ཐུགས་སྣང་བྱུང་ཡོད་ར། ང་ཚོ་གི་རྡུལ་ཕྲན་འདྲ་བོ་དང་ཨ་ནི་ད་འདི་ཚོ་ཚེ་སྲོག་གི་འདུས་རྡུལ་ཆགས་བསྡད་ཡོད་ར། Biomolecules། ད་འདི་ཚེ་སྲོག་གི་འདུས་རྡུལ་ལི་པིཌ་ཚིལ་ཞག་འདི་བྱས། འདི་སྤྲི་དཀར་བྱས། དེ་རང་ཉིད་འདྲ་བོ་ཆེ་ཚད་འདྲ་བོ་མཚོན་པ་ཡིན་ན་ཨ་ནི་ད་ལྟ་ནེ་ནོ་མི་ཊར་1་ནས་བྱས་10་བར་གྱི་ཆེ་ཚད་འདྲ་བོ་ཆགས་བསྡད་ཡོད་རེད། འདིའི་འདི་ནི་ང་ཚོའི་གི་ཕུ་ལུ། ཕུ་ལུ་ལབ་དུས་དུག་སྲིན། ད་ལྟ་ཆམ་པའི་གི་དུག་སྲིན་བྱས། འདི་ཚོ་འདྲ་བོ་ཡིན་པ་ཡིན་ན་ནེ་ནོ་མི་ཊར་100། ཨ་ནི་མའི་ཊོ་ཀོན་ཌི་རི་ཡ་ལབ་ན་ནུས་སྐྱེད་དབང་ཕྲ་དང་བེག་ཊི་རི་ཡ་ལབ་ན་ཕྲ་སྲིན། དེ་ཚོ་འདྲ་བོ་མཚོན་པ་ཡིན་ན་ཨ་ནི་མའི་ཀྲོ་མི་ཊར་1། དེ་འདྲའི་གི་ཆེ་ཚད་འདྲ་བོ་ཆགས་བསྡད་ཡོད་ར། འདི་ལབ་དུས་ཙམ་ལ་རྡུལ་ཕྲན་དང་ཨ་ནི་ང་ཚོའི་གི་ཕྲ་སྲིན་བསྡུར་བ་ཡིན་ན་རྡུལ་ཕྲན་འདི་ཧ་ལས་པའི་གི་ཆུང་ཆུང་ཆགས་བསྡད་ཡོད་རེད། ད་འདི་ག་ལབ་དགོས་རེད། ནེ་ནོ་མི་ཊར་ལབ་དུས་ཙམ་ལ་ང་ཚོས་10་ཡི་སྟོབས་9་ཡོད་ར། ནས་མའི་ཀྲོ་མི་ཊར་ལབ་དུས་ཙམ་ལ་བཅུ་སྟོབས་ཨ་ནི་འདི་ཡོད་ར། བཅུ་སྟོབས་མོ་གྲངས། བཅུ་སྟོབས་མོ་གྲངས་ཨ་ནི་6་ཆགས་བསྡད་ཡོད་ར། མོ་གྲངས་ལབ་དུས་ཙམ་ལ་ཨ་ནི་ཀླད་ཀོར་ཚེག་གཅིག་ཀླད་ཀོར་ཚེག་ཨ་ནི་ད་དུང་ཀླད་ཀོར་ཨ་ནི་ག་ཚོད་རྒྱག་དགོས་ལབ་ན་ཨ་ནི་དྲུག་བརྒྱབ། ཨ་ནི་གཞི་ནས་གཅིག་དེ་གམ་གྱི་ཆུང་ཆུང་ལ་ཡོད་ར། བྱས་ཙང་ད་ང་ཚོ་གི་བཅུ་སྟོབས་མོ་གྲངས་6་ལབ་དུས་ཙམ་ལ་ཨ་ནི་མའི་ཀྲོ་མི་ཊར་བྱས་ཡོད་ད། མའི་ཀྲོ་མི་ཊར་ལབ་ཡོང་དུས་ཙམ་ལ་མི་ཊར་1་འདི་ཨ་ནི་དུམ་བུ་ཨ་ནི་ག་ལབ་དགོས་རེད། དུམ་བུ་ས་ཡ་བཏང་ནས་འདི་གི་ཆ་ཤས་གཅིག་ལ་ང་ཚོ་མའི་ཀྲོ་མི་ཊར་བརྩི་ཡོད་ར། བྱས་ཙང་འདི་ལབ་དུས་ཙམ་ལ་ཨ་ནི་ཕྲ་སྲིན་འདི་ཧ་ལས་པའི་ཆུང་ཆུང་རེད་དོ། ཡིན་ནའི་ད་ང་ཚོའི་མཐོང་ཆོས་སུ་གྱུར་བའི་གི་ད་ཕྲ་ཕུང་ཆུང་ཤོས་གཅིག་འདི་ག་རེ་ཆགས་བསྡད་ཡོད་ལབ་ན་ང་ཚོའི་གི་ཨ་ནི་ཕྲ་ཕུང་ཆུང་ཤོས་རིགས་ཁ་ཐུག་མཐོང་ཡ་གཅིག་འདི་ང་ཚོའི་གི་ད་ག་ལབ་དགོས་རེད། Human egg cell བྱས་ཡོད་ར། Human egg cell ལབ་དུས་ཙམ་ལ་ད་ལྟ་མོ་ཡི་ཁམས་དམར་ཕྲ་ཕུང་། ཁམས་དམར་ཕྲ་ཕུང་འདི་ཨ་ནི་ཆེ་ཚད་ག་ཚོད་རེད་ལབ་ན་ཨ་ནི་མི་ལི་མི་ཊར་ལ་ཡོད། ད་འདི་དེ་གམ་ལབ་དུས་ཙམ་ལ་ང་ཚོ་མིག་གིས་མཐོང་ཐུབ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ལས་ཆུང་བ་འདི་ཚོ་མང་ཆེ་ད་ང་ཚོ་གི་ཕྲ་མཐོང་ཆེ་ཤེལ་བེད་སྤྱོད་བཏང་དགོས་ཆགས་རེད། འོད་ཀྱི་ཕྲ་མཐོང་ཆེ་ཤེལ། Light microscope བེད་སྤྱོད་བཏང་བྱས། དེ་བས་ཀྱང་འདི་ལས་ཆུང་བ་ད་ང་ཚོ་གི་མའི་ཀྲོ་མི་ཊར་དང་ནེ་ནོ་མི་ཊར་ནང་ཡོད་རྒྱུ་མང་པོ་ཅིག་འདི་ཨ་ནི་ད་ལྟ་ང་ཚོ་མོ་རྡུལ་གྱི་ཕྲ་མཐོང་ཆེ་ཤེལ་འདི་བེད་སྤྱོད་བཏང་དགོས་ཆགས་རེད། Electron microscope འདི་བེད་སྤྱོད་བཏང་དགོས་ཆགས་རེད་ར། ད་འདི་འདྲ་བའི་གི་སྐྱེ་ལྡན་རིགས་མང་པོ་འདི་ནང་ལོགས་ལ་ཨ་ནི་ཁམས་འདུས་སྐྱེ་འཕེལ་འདི་ག་འདྲའི་རིགས་སུ་ཡོང་གི་ཡོད་རེད་ལབ་པ་ཡིན་ན། ད་ད་ལྟ་ང་ཚོ་དེ་དཔེ་མཚོན་འདྲ་བོ་སྟོན་ས་འདི། ཁམས་འདུས་སྐྱེ་འཕེལ་འདི་ག་འདྲའི་རིགས་སུ་ཡོང་གི་ཡོད་ལབ་ན་སྤྱིར་བཏང་ཨ་ནི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན། Multicellular organism དེ་ཚོ་ནང་ཡོང་གི་ཡོད་ར། ཡིན་ན་ཡང་ད་ཕྲ་སྲིན་འདྲ་བོ་མཚོན་པ་ཡིན་ན་ཨ་ནི་ག་རེ་ལབ་པ་ཡིན་ན་ད་ལྟ་ང་ཚོ་གི་ག་ལབ་དགོས་རེད། ཁོ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཡིན་དུས་ཙམ་འདི་ཚོ་རིགས་ནང་ལོགས་ལ་ཨ་ནི་ཁམས་འདུས་སྐྱེ་འཕེལ་ཡོང་གི་ཡོད་མ་རེད། བྱས་ཙང་ད་ང་ཚོས་དང་པོ་ག་རེ་ཉན་དགོས་འདུག་ལབ་ན་ཁ་སང་སློབ་ཚན་ནང་ལོགས་ལ་དྲི་བ་བཏང་བ་གཞིར་བཟུང་བྱས་ནས་ཨ་ནི་སློབ་ཕྲུག་ཁ་ཤས་ཀྱིས་ཕྲ་ཕུང་མང་ལྡན་ལབ་ན་ག་ལབ་ཡོད་རེད། ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ལབ་ན་ག་ལབ། འདི་འདྲའི་གི་ཡང་དོགས་འཆར་ལན་རྒྱབ་མ་ཐུབ་མཁན་ཁ་ཤས་ཅིག་བྱུང་འདུག་ར། བྱས་ཙང་དང་པོ་ང་ཚོ་མདོར་བསྡུས་ཅིག་འགྲོ་གི་ཡིན་ད་ར། ད་ང་ཚོ་ངས་ད་ལྟ་སྔོན་ལ་ངས་ཧ་ཞུས་རེད། མི་དེ་ནི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་རེད་ལབ་ལབ་རེད་བ། བྱས་ཙང་ད་ང་ཚོ་མི་གི་གཟུགས་པོ། ད་མི་གི་ལུས་པོ་འདྲ་བོ་ཆ་བཞག་པ་ཡིན་ན་མིའི་ལུས་པོ་འདི་ནི་ཕྲ་ཕུང་རིགས་ཧ་ལས་པ་མང་པོ་ཅིག་མཉམ་དུ་ཚོགས་བཞག་རྒྱུ་གི་སྐྱེ་ལྡན་ཅིག་ཆགས་བསྡད་ར། ཕྲ་ཕུང་རིགས་ཧ་ལས་པ་མང་པོ་ཅིག་མཉམ་དུ་ཚོགས་ནས་ཚོགས་པ་ཙམ་དུ་མ་ཟད་མཉམ་རུབ་ཀྱི་འཚོ་གནས་ལ་གཅིག་གིས་གཅིག་ལ་ལྟོས་ནས་ལྟོས་པ་མ་ཟད་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་ཕྱོགས་རུབ་བྱས་ནས་ཨ་ནི་འཚོ་གནས་ལ་རམ་འདེགས་བྱས་པའི་ཐོག་ནས་ཨ་ནི་འདི་སྐྱེ་ལྡན་གཅིག་གི་རྣམ་པ་དེ་བསྐྲུན་ཐུབ་ཡོད་རེད། དེ་འདྲའི་རིགས་དེ་ལ་ང་ཚོ་ག་ལབ་ན་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་རེད། དཔེ་ཆ་བཞག་པ་ཡིན་ན་མི་གི་གཟུགས་པོའི་ཆ་ཤས་མང་པོ་ཅིག་ལ་དབང་རྩ་ཡོད་ར། དབང་རྩ་ཕྲ་ཕུང་། ད་དབང་རྩ་ཕྲ་ཕུང་ཧ་ལས་པ་མང་པོ་ཅིག་དེ་མར་རྒྱུག་འདུག་ད་གཟུགས་པོའི་ཆ་ཤས་ག་བ་ག་ས་ལ་རྒྱུག་འདུག་དེ་གིས་ནི་ང་ཚོ་གི་དབང་རྩའི་གི་མ་ལག་གི་ལས་ཀ་དེ་ཚོ་བྱས་ཡོད་ར། དེ་མ་ཡིན་པ་ད་ང་ཚོ་གི་ཁྲག་གི་ཕྲ་ཕུང་དེ་གིས་ནི་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ག་ལབ་རེད། ཟས་བཅུད་མ་ལག་བརྒྱུད་ནས་ད་རྫས་མི་དགོས་ཡ་དེ་ཚོ་ཕྱི་ལ་བཏོན་ཡ་ཆེད་དུ་ཁྲག་གི་འཁོར་རྒྱུག་བྱས་ནས་ཨ་ནི་ཁྲག་ཡར་མར་རྒྱུག་ནས་ས་ཆ་ག་བ་ས་ནས་ད་རྫས་མི་དགོས་ཡ་དེ་ཚོ་ཕྱི་ལ་འཁྱེར་འགྲོ་ཡ་ད་དེ་འདྲ་ཅིག་བྱས། དེ་མ་ཡིན་པ་ཨ་ནི་ཡང་ང་ཚོ་རྫས་མཁའ་རླུང་བརྒྱུད་ནས་ད་ང་ཚོ་དབུགས་འབྱིན་རྔུབ་བརྒྱུད་ནས་ཨ་ནི་ཡང་ཁྲག་ནང་ལོགས་ལ་ད་རྫས་དུག་རླངས་དེ་འདྲ་ཡོད་རྒྱུ་དེ་ཚོ་གློ་བ་ལ་འཁྱེར་འགྲོ་ཡ་དེ་འདྲ་སོང་ཙང་ཁྲག་གི་ཕྲ་ཕུང་ཡང་ཧ་ལས་པ་མང་པོ་ཅིག་མཉམ་དུ་ཚོགས་བཞག་རྒྱུ་གི་སྐྱེ་ལྡན་ཅིག་ཆགས་བསྡད་ར། དེ་ཙམ་དུ་མ་ཟད་ད་ང་ཚོ་གི་ཕྲ་ཕུང་དབང་རྩ་ཕྲ་ཕུང་དང་ཁྲག་གི་ཕྲ་ཕུང་གཅིག་པུ་མ་ཡིན་པ། ཨ་ནི་ང་ཚོ་གཟུགས་པོ་སོ་སོའི་གི་ག་ལབ་གཟུགས་པོ་སོ་སོའི་ནང་ལོགས་དབང་པོ་ར་དབང་པོ་མ་ལག་ད་གཟུགས་པོའི་ནང་ལོགས་ཡོད་རྒྱུ་གི་ནང་མའི་གི་དབང་པོ་དེ་ཚོ་ཚང་མ་སོ་སོ་སོའི་གི་ཨ་ནི་ཡང་ཕྲ་ཕུང་དེ་འདྲ་གི་གྲུབ་ཤག་ར། དཔེ་ཆ་བཞག་ན་རྒྱུ་མ་འདྲ་མཚོན་པ་ཡིན་ན་རྒྱུ་མ་ནང་ལ་རྒྱུ་མ་གི་ཕྲ་ཕུང་ཡང་ལོགས་ཀ་ཡོད་རེད། བཟོ་ལྟ་དང་བཀོད་དབྱིབས་དེ་ཚོ་ལོགས་ཀ་ཡོད་པ་མ་ཟད་ཁོ་ཁོ་རང་རྒྱུ་མ་གི་བྱེད་ལས་བྱེད་ཡ་ལ་ཕན་ཐོགས་བྱེད་ཀྱི་ཡོད་ར། དེ་ནང་བཞིན་ད་ང་ཚོ་གཟུགས་པོ་ནང་ལོགས་ལ་ད་རྒྱུག་ཤར་འགྲོ་ལོས་ཨ་ནི་ལུས་རྩལ་འགྲོ་རྩལ་ལ་ང་ཚོ་གཟུགས་པོ་འདི་ཡར་མར་སྐུམ་བརྐྱང་བྱས་ལ་ག་རེ་ཕན་ཐོགས་རེད། ད་ཤ་སྒྲིམ་དང་མ་སལ་ཡོད་ར། བྱས་ཙང་ཤ་སྒྲིམ་གྱི་ཕྲ་ཕུང་ཧ་ལས་པ་མང་པོ་ཅིག་ཚོགས་མ་ཟད་ཤ་སྒྲིམ་གཅིག་པོ་ཡོད་ན་ཕན་གོ་མ། ཤ་སྒྲིམ་འདི་ག་བ་ལ་གར་བཞག་ལབ་ན་རུས་པ་རུས་པའི་ཕྲ་ཕུང་འདི་འདྲ་ག་ལ་མཐུད་བཞག་ར། དེ་འདྲ་བྱས་ནས་ད་ང་ཚོ་གི་གཟུགས་པོ་འདི་ཨ་ནི་ཕྲ་ཕུང་ཧ་ལས་པ་མང་པོ་ཅིག་ཚོགས་པ་མ་ཟད་འདི་ཚོ་གཅིག་གིས་གཅིག་ལ་ལྟོས་ནས་ཨ་ནི་ཐུན་མོང་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་སྐྱེ་ལྡན་གཅིག་འདི་ཨ་ནི་འཚོ་ཐབས་ཀྱི་ཐོག་ལ་རོགས་པ་བྱེད་ཡོད་ར། དེ་འདྲའི་འདྲ་བོ་གི་སྐྱེ་ལྡན་འདི་ཚོ་ལ་ང་ཚོ་ག་ལབ་ལབ་ན་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ལབ། ཡིན་ན་ཡང་ད་ལྟ་ང་ཚོ་གི་ཕྲ་སྲིན་འདྲ་མཚོན་པ་ཡིན་ན་འདི་ནང་ལ་ད་ཕྲ་སྲིན་འདྲ་མཚོན་པ་ཡིན་ན་ཕྲ་སྲིན་འདི་ཕྲ་ཕུང་གཅིག་རང་གིས་མ་གཞི་ཕྲ་ཕུང་དུ་མ་གིས་འཛོམས་བཞག་རྒྱུ་ཁྱད་མ་རེད་ར། འདི་ཕྲ་ཕུང་གཅིག་འདི་ཨ་ནི་ཁོ་རང་འཚོ་གནས་རང་ལ་ཕན་ཐོགས་བྱེད་ཡ་ལ་ཕྲ་ཕུང་གཅིག་གིས་འགྲིག་གི་ཡོད་རེད་ལ་ཕྲ་ཕུང་གཉིས་པ་ཅིག་དགོས་ཡ་ཡོད་མ་རེད། ད་འདིའི་རིགས་འདི་ཡིན་ན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་རེད་ར། བྱས་ཙང་འདི་བཤད་པའི་ཐོག་ནས་ད་ང་ཚོ་ག་པར་འགྲོ་གི་ཡིན་ལབ་ན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཕྲ་སྲིན་རིགས་ག་འདྲས་འགྲོ་ཡོད་རེད་ལབ་པ་ཡིན་ན་ཕྲ་སྲིན་རིགས་ཁ་ཤས་ང་ཚོ་གི་ད་འཕེལ་འགྱུར་སློབ་ཚན་ནང་ཏོག་ཙམ་འགྲོ་ཚར་ར། ཉི་མ་ལོ་ཁ་ཤས་གོང་ནས་ད་ང་ཚོ་ད་ལྟ་དེ་ལ་ངེད་ཀྱི་དཔེ་རིས་འདི་དཔེ་རིས་འདི་ཡང་ཁ་ལོ་རེད། ཕྱི་རྒྱལ་དུ་བ་ལ་ད་ཁ་ལོ་བརྙན་པར་སྤྲད་ཡ་ཆེད་དུ་དེ་འདྲས་སྐྱེ་དངོས་ཚན་རིག་ལ་དོ་སྣང་ཆེན་པོ་ཡོད་མཁན་དེ་འདྲས་ཡང་ན་ཕྲ་སྲིན་གྱི་ཐོག་སློབ་སྦྱོང་བྱེད་མཁན་དེ་ཚོ་ལ་བརྙན་པར་སྤྲོད་ཡ་ཆེད་དུ་འདི་བཟོས་བཞག་རྒྱུ་ཅིག་ཆགས་བསྡད་ར། འདི་དེ་དཔེ་རིས་རེད་མ་གཞི་དངོས་ཡོད་གནས་ཚུལ་གྱི་ཕྲ་ཕུང་ཁ་ལོ་ཕྲ་སྲིན་འགྲོ་བེག་ཊེ་རི་ཡ་འགྲོ་ཆགས་ཡོད་མ་རེད། ད་འདི་ག་རེ་ལབ་ན་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་ཕྲ་སྲིན་རིགས་ག་འདྲས་ཡོད་མེད་ཀྱི་དཔེ་རིས་འགྲོ་བཟོས་དཔེ་གཟུགས་འགྲོ་བཟོས་བཞག་དཔེ་ཆ་བཞག་ན་འདི་ཌི་པ་ལོ་བེ་སི་ལས་ལབ་ཡོད་ར། ད་བེ་སི་ལས་ལབ་ན་སྤྱིར་བཏང་ང་ཚོ་གི་དབྱུག་པ་གི་བཟོ་ལྟ་ཡོད་རྒྱུ་དེ་ཚོ་ལབ་ཡོད་ར། ད་འདི་དེ་འདི་ཌི་པ་ལོ་ལབ་པའི་རྒྱུ་མཚན་ནི་འདི་ནང་ལོགས་ལ་ཁོ་བཟོ་ལྟ་འདི་ནང་ལོགས་ལ་ཨ་ནི་དུམ་བུ་གཉིས་འདུག་བྱས་ཙང་ཨ་ནི་ཌི་པ་ལོ་བེ་སི་ལས་ལབ་ཡོད་ར། ཌི་པ་ལོ་ཀོ་ཀས་ལབ་དུས་ཙམ་ལ་ཁོ་སྒོར་སྒོར་ཡིན་པ་གང་ཞིག་ལ་ཁོ་ཨ་ནི་སྒོར་སྒོར་གཉིས་ཡང་མཐུད་བཞག་རྒྱུ་གི་ཕྲ་ཕུང་དེ་འདྲས་ཕྲ་སྲིན་དེ་ཚོ་ལ་ག་ལབ་ལབ་ན་ཕྲ་སྲིན་ཁོ་རང་བཟོ་ལྟ་འདི་ཨེ་འདྲས་འགྲོ་ཡོད་རྒྱུ་དེ་ལ་ཨ་ནི་ང་ཚོ་ཌི་པ་ལོ་ཀོ་ཀས་དེ་ཚོ་མང་པོ་ཅིག་ད་འདིའི་ནང་གར་དོ། དེ་ཚོ་ཡང་གཉིས་གསུམ་གྱི་ཐོག་འགྲེལ་བཤད་བརྒྱབ་ཡོད་རེད། ཡང་ན་སྒོར་སྒོར་རེད། འོ་དེ་ལ་ཀོ་ཀས་བྱས། འདི་མིན་པ་ཨ་ནི་བེ་སི་ལས་ལབ་དུས་ཙམ་ལ་རིང་པོ་བྱས། མར་ནར་ནར་རིང་པོ་འགྲོ་གི་ཡོད་ར། དེ་མ་ཡིན་པ་ཨ་ནི་སི་པི་རུ་ལ་ལབ་དུས་ཙམ་ལ་ད་ང་ཚོ་གི་ཁ་ལོ་འདི་བཅུད་རིལ་ཐེབས་བྱ་རྒྱུ་དེ་འདྲས་ལབ་ཡོད་ར། དེ་འདྲས་ཀྱི་ད་དེ་ཚོ་དཔེ་མཚོན་འགྲོ་ཆ་བཞག་ཡོད། ད་རྒན་ལགས་ཡོངས་རྫོགས་ལ་ངེད་ཀྱིས་དེ་དཔེ་མཚོན་ཙམ་ཞིག་སྟོན། དེ་ཚོ་ཚང་མ་འགྲོ་མཚོན་པ་ཡིན་ན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཆགས་བསྡད་ཡོད་ར། ད་འདི་ནང་ལ་ད་ང་ཚོ་གི་ཕྲ་ཕུང་གཅིག་ལྡན་དང་མང་ལྡན་སྐྱེ་ལྡན་དེ་གླེང་དགོས་རྒྱུ་མཚན་ག་ལབ་ན་ད་ཅི་ང་ཚོ་དྲི་བ་ག་རེ་བཀོད་རེད། ས་བོན་ནི་ག་ལབ་རེད། ང་ཚོ་ས་བོན་འདྲེས་སྦྱོར་འདི་ནི་ག་བ་ལ་སྐྱེ་ལྡན་ག་འདྲའི་རིགས་ལ་ཡོང་གི་ཡོད་རེད་ལབ་དུས་ཙམ་ལ་འདི་དང་འབྲེལ་བའི་གི་ནི་བརྗོད་གཞི་ཆགས་ཡོད་ར། བྱས་ཙང་ང་ཚོ་བརྡ་ཆད་དེ་ཚོ་ཡིན་གཅིག་མིན་གཅིག་ངེས་དགོས་ཆགས་ཡོད་རེད། ས་བོན་འདྲེས་སྦྱོར་དེ་སྤྱིར་བཏང་ང་ཚོ་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ནང་ལ་ཡོང་གི་ཡོད་ར། ས་བོན་འདྲེས་སྦྱོར་ལབ་དུས་ཨ་ནི་ཁམས་དཀར་དང་ཁམས་དམར་འདུས་ནས་ཨ་ནི་སྐྱེ་ལྡན་གཅིག་གྲུབ་པ་ལ། སྐྱེ་ལྡན་གཅིག་གྲུབ་པ་ལ་ཡིན་གཅིག་མིན་གཅིག་ཁམས་དཀར་དང་ཁམས་དམར་འདུས་དགོས་ཡོད་ན་དེའི་རིགས་སུ་གྱུར་བ་ལ་ང་དེའི་རིགས་སུ་གྱུར་བའི་གི་སྐྱེ་ལྡན་དེ་ཚོ་ལ་ང་ཚོ་གི་ས་བོན་འདྲེས་སྦྱོར་བྱེད་མཁན་གྱི་སྐྱེ་ལྡན་ལབ་ཡོད་ར། ཡང་མིན་ན་ཁམས་འདུས་སྐྱེ་འཕེལ་ལབ་སྐྱེ་ལྡན་ལབ་ར། ཁམས་འདུས་སྐྱེ་འཕེལ་གྱི་བརྒྱུད་ལམ་ཐོག་ནས་སྐྱེ་འཕེལ་བྱེད་མཁན་ལབ་ཡོད་ར། ད་དེ་དེ་ཚོ་རིགས་མང་པོ་ཅིག་ཨ་ནི་གཟུགས་པོ་གི་ནང་ལོགས་ལ་ཨ་ནི་ཕྲ་ཕུང་ནང་ལོགས་ཡོད་རྒྱུ་གི་ད་ང་ཚོ་གི་ཁ་ལོ་རེད། ལྟེ་སྙིང་ནང་ཡོད་རྒྱུ་གི་ཚོས་ཕུང་དེ་ཚོ་ག་ལབ་ན་ག་དུས་ནས་ཨ་ནི་ཁོ་ཚོས་ཕུང་ཆགས་ཆགས་ཆགས་ཡོད་པ་སོང་ཙང་དེ་ཚོ་རིགས་ལ་ང་ཚོས་ག་ལབ་རེད། ཟུང་ལྡན་སྐྱེ་ལྡན་ཡང་ལབ་ཡོད་རེད། ཟུང་ལྡན་ལབ་དུས་ཙམ་ལ་ཚོས་ཕུང་ཆགས་ཆགས་མཉམ་དུ་ཡོད་རྒྱུ་དེ་ལ་ང་ཚོས་ཀྱི་ཟུང་ལྡན་ལབ་ཡོད་ར། བྱས་ཙང་འདི་ཟུང་ལྡན་དེ་མཚོན་པ་བྱས་ལ་ཨ་ནི་ཡི་གེ་ཁ་ཁྲི་རེ་ག་དུས་ནས་2N ལབ་ཡོད་ར། ད་N ཆེ་བ་གཉིས་འདུག་ལབ་དུས་ཙམ་ལ་ཚོས་ཕུང་འདི་འདྲ་བ་གཉིས་འདུག་ལབ་ཡོད་ར། བྱས་ཙང་འདིའི་རིགས་སུ་གྱུར་བ་ཟུང་ལྡན་སྐྱེ་ལྡན་ཡིན་པས་ན་ཕྲ་ཕུང་མང་ལྡན་སྐྱེ་ལྡན་ཡིན་པས་ཁྱབ། ད་ང་ཚོས་ཁྱབ་དང་མ་ཁྱབ་ཀྱི་ཐོག་ནས་ཡང་ཞུས་ན་རྒན་ལགས་ཡིན་ཚུལ་དེ་ཟེར་ཡག་པོ་ཚུལ་ར། ད་འདི་ནང་བཞིན་འདི་ཟུང་ལྡན་སྐྱེ་ལྡན་ཡིན་པས་ན་ས་བོན་འདྲེས་སྦྱོར་བྱེད་མཁན་གྱི་སྐྱེ་ལྡན་ཡིན་པ་ཁྱབ་རེད། ཡང་མིན་ན་ང་ཚོ་གི་ཁམས་འདུས་སྐྱེ་འཕེལ་གྱི་བརྒྱུད་ལམ་ཐོག་ནས་སྐྱེ་འཕེལ་བྱེད་ཀྱི་ཡོད་པ་ཁྱབ། ཡིན་སོ། ད་ཟུང་ལྡན་གྱི་སྐྱེ་ལྡན་ནང་ལོགས་ཡང་ན་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ནང་ག་རེ་ག་རེ་ཚུད་ལབ་ན་རྩི་ཤིང་གི་ནི་རྩི་ཤིང་གི་ད་རྩི་ཤིང་རིགས་ཚང་མ་བྱས། ཤ་མོ་རིགས་ཚང་མ་བྱས། སེམས་ཅན་རིགས་ཚང་མ་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ནང་ཚུད་བསྡད་ཡོད་ར། དེ་ཙམ་དུ་མ་ཟད་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ཡིན་ན་ཟུང་ལྡན་གྱི་སྐྱེ་ལྡན་ཡིན་པས་ཁྱབ་ལབ་ནས་ཞུ་ཡ་ཡོད་ར། ད་ང་ཚོ་སྐྱེ་ལྡན་འགའ་ཞིག་ཨ་ནི་ང་ཚོས་ག་ལབ་ན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཆགས་བསྡད་ཡོད་ར། དེ་ནང་ག་རེ་ག་རེ་ཚུད་ཀྱི་ཡོད་ལབ་ན་ཕྲ་སྲིན་བྱས། ཨར་ཁེ་ཡ་བྱས། ཨ་ནི་ད་ལྟ་ང་ཚོ་ཨ་ནི་པྲོ་ཊི་སི་ཊ་ལབ་དེ་ཆགས་ཡོད་ར། པྲོ་ཊི་སི་ཊ་ལབ་དེ་སྤྱིར་བཏང་ང་ཚོ་གི་ཉིང་ལྡན་གྱི་སྐྱེ་ལྡན་རེད། དེ་ལས་ད་ཡོང་དུས་ཙམ་ལ་ཡང་ཕྲ་ཕུང་གཅིག་ལྡན་ཡིན་པ་གང་ཞིག་ལ་ཨ་ནི་ཁོས་ཀྱི་བྱེད་ལས་དེ་ག་ལབ་རེད། བྱེད་ལས་བྱེད་སྟངས་དེ་དེ་རང་ཉིད་ཀྱི་མཚམས་འདྲ་ཅིག་ལ་ཡོད་པ་འདྲ་ཅིག་དོ་སྣང་བྱུང་ར། ད་སྡོམ་རྒྱག་པ་ཡིན་ན་འདི་དེ་གང་ལྟར་ག་རེ་ཡིན་ན་པྲོ་ཊི་སི་ཊ་ལ་དེ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ནང་ག་རེ་ཡོད་ལབ་ན་ཕྲ་སྲིན་ཨར་ཁི་ཡ་བྱས་པྲོ་ཊི་སི་ཊ་ལ། པྲོ་ཊི་སི་ཊ་ལ་ང་ཚོ་ཐ་སྙད་གཞན་པ་གཅིག་འདི་ཨིན་ག་ལབ་དགོས་ལབ་ན་ད་ལྟ་གདོད་མའི་སྐྱེ་འཕེལ་སྐྱེ་ལྡན་ལབ་ཡོད་ར། ཡ་པྲོ་ཊི་སི་ཊ་གི་དཔེ་མཚོན་གཅིག་དེ་ཨ་མི་པ་ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་ད་ད་ལྟ་འདི་ལ་ཡོད་འདི་ད་ང་ཚོ་ག་ལ་སོ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་དཔེ་མཚོན་ནི་ཕྲ་སྲིན་ཨར་ཁི་ཡ་པྲོ་ཊི་སི་ཊ་ཡིན་པ་ཡིན་ན་ཁོ་ཚོ་རིགས་ཚང་མ་ལོག་གི་ཕྲ་ཕུང་ནང་ལོགས་ལ་ཨ་ནི་ཚོས་ཕུང་འདི་ཡར་མར་ཞིག་ཆགས་ཡོད་མ་རེད། བྱས་ཙང་འདི་ལ་ཡ་རྐང་སྐྱེ་ལྡན་ལབ་ཡོད་ར། ཡ་རྐང་སྐྱེ་ལྡན་ལ་ང་ཚོ་དབྱིན་སྐད་ཐོག་ནས་ཧེ་པ་ལོའི་ཊིག་སེལ་ལབ་ཡོད་ར། ཨ་ནི་ཆ་རྐང་ད་ཟུང་ལྡན་སྐྱེ་ལྡན་ལ་ག་ལབ་ཡོད་ན་ཌི་པ་ལོའི་ཊིག་སེལ་ལབ་ཡོད་ར། འདི་ད་ལྟ་ཨི་ཀོ་ལའི་གི་དཔེ་རིས་རེད་ར། འདི་དེ་ང་ཚོ་གི་འདི་ཆགས་ཡོད། པེ་ར་མི་ཤི་ཡམ་ཆགས་ཡོད་ར། པེ་ར་མི་ཤི་ཡམ་ལབ་ན་པྲོ་ཊི་སི་ཊ་ཅིག་ཆགས་བསྡད་ཡོད་ར། ཨ་ནི་འདི་ཀུ་ཤུ་ལ་དེ་རྩི་ཤིང་གི་དཔེ་མཚོན་བྱས། ཤ་མོ་བྱས། ཨ་ནི་སེམས་ཅན་གྱི་དཔེ་མཚོན་འདྲ་ཅིག་སྟོན་བཞག་ཡོད། ད་ད་ཅི་ང་ཚོ་ཞུ་བ་ནང་བཞིན་ཨ་ནི་གལ་སྲིད་སྐྱེ་ལྡན་ད་མི་འགྲོ་ད་མིའི་ཉེ་རིགས་ཁོངས་དུ་ཡོད་པ་གི་ཨ་ནི་མིའི་ཉེ་རིགས་ཚང་མའི་གི་རིགས་རྫས་འདི་མར་ཐོ་ཞིག་དྲངས་པ་ཡིན་ན་རིགས་རྫས་ཅིག་བལྟས་པ་ཡིན་ན་ང་ཚོ་ག་རེ་ཧ་གོ་ལབ་ན་མི་ལ་ཚོས་ཕུང་ཨ་ནི་ཆ་ག་ཚོད་དོ་གཅིག་གཉིས་གསུམ་བྱས་ནས་བརྩིས་པ་ཡིན་ན་ཆ་23བར་དུ་ཡོད་ར། འདི་འདྲ་བ་འདི་ཨ་ནི་མིའི་གི་ཉེ་རིགས་ནང་མ་ཞིག་རྙེད་ཡ་ཡོད་མ་རེད། བྱས་ཙང་ཚོས་ཕུང་ནི་ཆ་དང་པོ་འདི་ཁོ་རང་བཀོད་དབྱིབས་འདི་འདྲ་བ་རིང་ཐུང་འདྲ་བ་བྱས། ཚོས་ཕུང་ད་ག་ནང་བཞིན་གཉིས་པ་འདི་ཁོ་རང་གི་བཀོད་དབྱིབས་དང་བཀོད་དབྱིབས་འདྲ་བ་མ་ཟད་རིང་ཐུང་ཡང་འདྲ་བ། གསུམ་པ་ད་ག་ནང་བཞིན་ད་འདི་བཀོད་དབྱིབས་འདྲ་བ་ལ་ཁོ་རང་གི་ཆ་གཅིག་འདུག་འདི་ལ་ང་ཚོ་འདི་འདྲའི་གི་ཟུང་ལྡན་པ་ལབ་ན་ཆ་ཡོད་པ་འདི་ལ་ང་ཚོ་ག་ལབ་དགོས་རེད། ཟུང་ལྡན་གྱི་སྐྱེ་ལྡན། འདི་འདྲའི་ཡོད་པ་ཚང་མ་ལ་ཟུང་ལྡན་གྱི་སྐྱེ་ལྡན། འདི་འདྲའི་རིགས་ལ་ང་ཚོས་ཨ་ནི་རྟགས་ཐོག་ནས་ག་འདྲ་བྲིས་རེད། 2N་ལབ་ནས་བྲིས་ར། ད་དེ་འདྲའི་གི་ས་བཀྲ་ཞིག་དང་ས་བགོས་དེ་འདྲའི་ཚོས་ཕུང་གི་ས་བཀྲ་མར་ཆ་ཆ་ཆ་མར་སྟོན་བཞག་རྒྱུ་དེ་ལ་ང་ཚོ་ག་ལབ་དགོས་ལབ་ན་ཨ་ནི་འདི་ལབ་ཡོད་ར། ད་དེ་ལ་ང་ཚོ་གི་ཚོས་ཕུང་བསྟར་སྒྲིག་ལབ། ཚོས་ཕུང་བསྟར་སྒྲིག་ཡང་ན་ཚོས་ཕུང་གི་ས་ཁྲ་ལབ་ནའི་འགྲིག་འདུག་ར། ཚོས་ཕུང་བསྟར་སྒྲིག་ལབ་དུས་ཙམ་ན་སོ་སོ་ཚོས་ཕུང་སོ་སོ་གི་ཨ་ནི་ག་ལབ་དགོས་རེད། ག་འདྲས་ཡོད་པ་སྣང་བ་ནང་བཞིན་ཁོ་རང་གི་བཟོ་ལྟ་དང་འགྲིག་པའི་ཐོག་ནས་དེ་འདྲས་ཀྱི་རྣམ་པ་དེ་ལ་ནི་ཚོས་ཕུང་བསྟར་སྒྲིག་གི་རྣམ་པ་ལབ་ཡོད་ར། ད་འདི་ནང་ལོགས་ལ་ང་ཚོ་ག་རེ་རྙེད་འོང་དོ། མཐའ་མ་དེ་23པ་དེ་ཨ་ནི་དེ་གཉིས་བཀོད་དབྱིབས་གཅིག་པ་རེད་མི་འདུག་ད་འདིའི་རིགས་འདི་ལ་ང་ཚོ་ག་ལབ་དགོས་ལབ་ན། འདི་དེ་ང་ཚོ་23པ་དེ། 23པའི་གི་ཚོས་ཕུང་དེ་ལ་ང་ཚོ་གི་ཨ་ནི་མཚན་མའི་གི་ཚོས་ཕུང་ལབ་ཡོད་ར། ཨ་ནི་སེག་སི་ཀོ་རོ་མོ་སོམ་ལབ་ཡོད་ར། ད་བྱས་ཙང་མཚན་མའི་ཚོས་ཕུང་ནང་ལོགས་ལ་གལ་སྲིད་ཨ་ནི་མིའི་རིགས་འདི་ད་མི་ཉེ་རིགས་གང་ཞིག་མོ་ཡིན་པས་ན་ཁོའི་ནང་ལོགས་ག་རེ་རེད། ཚོས་ཕུང་23པ་དེ་རྣམ་པ་འདི་འདྲ་ཅིག་མཐོང་ཡོད་ར། X་གཅིག་དང་Y་གཅིག་ལབ་དུས་ཙམ་ལ་X་ཆེན་པོ་གཅིག་བྱས་Y་ཆུང་ཆུང་གཅིག་མཐོང་ཡོད་ར། དེའི་རིགས་དེ་དེ་འདྲ་ཡོད་པ་ཅིག་ཡིན་པས་ན་དེའི་ཨ་ནི་སྐྱེ་ལྡན་རིགས་དེ་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན་མོ་ཆགས་འགྲོ་ཡོད་ར། མཚན་མ་མོ་ཆགས་འགྲོ་ཡོད་ད། མོ་ཆགས་ཡོད་རེད། ཕོ་ཆགས་ཡོད་ལབ་ན་མོ་ཆགས་འགྲོ་ཡོད་རེད། ཡིན་ན་ཡང་གལ་སྲིད་ཨ་ནི་བུ་ཡིན་པས་ན་དེའི་ནང་ལོགས་ལ་དེའི་Y་དེ་ཡོད་མ་རེད། X་བྱས་པ་གཉིས་ཡོད་རེད། ཁོ་རང་X་ཆ་མཚུངས་པ་གཉིས་ཡོད་ར། དེ་འདྲ་ཡིན་པས་ན་ཨ་ནི་ང་ཚོ་ག་ལབ་དགོས་རེད། དགོངས་དག་དགོངས་དག X་ཆ་ཡོད་རྒྱུ་འདི་ག་རེ་ལབ་ན་ང་ཚོ་གི་ཨ་ནི་བུ་མོ་ཆགས་ཡ་བྱས། ཨ་ནི་X་དང་Y་ཡོད་རྒྱུ་འདི་ག་ལབ་ན་ཨ་ནི་བུ་ཆགས་ཡ་དེ་ཆགས་བསྡད་ཡོད་ར། ད་བྱས་ཙང་འདིའི་ཚོས་ཕུང་དེ་ལ་ང་ཚོ་ག་ལབ་རེད། ཚོས་ཕུང་མཚན་མའི་ཚོས་ཕུང་ལབ་རེད། ཕོ་མོ་ག་གི་ངེས་མེད་དེ་ད་འདི་གི་ཁྱད་ཆོས་བཟུང་ཐུབ་ཡོད་ར། དེ་མ་ཡིན་པ་ད་ཚོས་ཕུང་དང་པོ་ནས་22པ་དེ་ལ་ག་ལབ་རེད། གཟུགས་ཕུང་གི་ཚོས་ཕུང་ལབ་ར། སོ་མེ་ཊིག་ཀོ་རོ་མོ་སོམ་ལབ་རེད། འདི་སེག་སི་ཀོ་རོ་མོ་སོམ་ལབ་ར། ད་འདི་འདྲའི་ལ་ང་ཚོ་ག་ལབ་རེད། ཚོས་ཕུང་བསྟར་སྒྲིག་གི་རྣམ་པ་ལབ་ཡོད་ར། དེ་གི་བཀོད་རིས་ལྟ་བུ་དེ་ལ། ད་སྤྱིར་བཏང་ང་ཚོ་གི་ས་བོན་བསྡུ་སྐོང་། ས་བོན་དང་པོ་ཡིན་ན་ས་བོན་བསྡུ་སྐོང་ལབ་པ་ལ་ད་ཕྲ་ཕུང་མང་ལྡན་ནང་ལོགས་ལ་དེ་འདྲའི་ཨ་ནི་ག་ལབ་དགོས་རེད། ས་བོན་བསྡུ་སྐོང་ནང་ལོགས་ལ་ཨ་ནི་ཕྲ་ཕུང་འདི་ཚོ་ས་བོན་བསྡུ་སྐོང་བྱེད་ཡ་ལ་ད་ས་བོན་བསྡུ་སྐོང་བྱེད་མཁན་སྐྱེ་ལྡན་ག་འདྲའི་རིགས་རེད་ལབ་ན་ཨ་ནི་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་རེད་ལབ་པ་ལ། ད་ཕྲ་ཕུང་མང་ལྡན་གྱི་སྐྱེ་ལྡན་ནང་དང་པོ་ས་བོན་ཅིག་གྲུབ་དགོས་ད། བྱས་ཙང་ས་བོན་གྲུབ་ལུགས་དེ་ག་འདྲས་རེད་ལབ་ན་ཨ་ནི་ཕྲ་ཕུང་གྱེས་ཚུལ་ནང་བཤད་ཡོང་དུས་ཙམ་ལ་ང་ཚོ་གི་ཨ་ནི་ཕྲ་ཕུང་བཞི་གྱེས། ད་ལྟ་མི་ཡོ་སིས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ས་བོན་ཁམས་དཀར་ཕྲ་ཕུང་དང་ཨ་ནི་ཁམས་དམར་ཕྲ་ཕུང་དེ་གྲུབ་དགོས་ར། ཕོ་ཡི་ས་བོན་དང་མོ་ཡི་ས་བོན་དེ་གྲུབ་དགོས་ར། ད་དེ་གྲུབ་སྟངས་དེ་ཨ་ནི་ང་ཚོ་གི་སྐྱེ་ཕུང་བཞི་གྱེས་ནང་ལོགས་ལ་ཨ་ནི་ཞིབ་ཅིང་ཕྲ་བ་འགྲེལ་བཤད་རྒྱག་ཚར་ར། ད་དེ་མུ་མཐུད་ནས་ཞུ་མིན་དེ་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ད་བྱས་ཙང་ད་ང་ཚོ་གི་ཟུང་ལྡན་ཕྲ་ཕུང་ནང་གི་ཚོས་ཕུང་རེ་རེ་དེ་སོ་སོའི་ངོ་འདྲ་བའི་ཆ་ཞིག་གྲུབ་དགོས་ར། བྱས་ཙང་ག་ལ་རེད། དེ་ལ་ང་ཚོས་ཟུང་ལྡན་ལབ་ར། དེ་འདྲའི་ཆ་དེ་ཨ་ནི་ཡ་གཅིག་དེ་ད་དེ་འདྲའི་ཟུང་ལྡན་ཡོད་པའི་གི་རྒྱུ་མཚན་གཅིག་དེ་ག་ལ་ན་གཅིག་དེ་མ་ནས་སླེབས་རྒྱུ་དང་གཞན་པ་དེ་ཕ་ནས་སླེབས་རྒྱུ་ཆགས་བསྡད་ཡོད་ར། བྱས་ཙང་འདི་འདྲ་ཆགས་ཡིན་ན་ད་འདི་ང་ཚོ་ཟུང་ལྡན་རོ། ཟུང་ལྡན་ཡིན་དུས་ཙམ་འདི་མ་ནས་སླེབས་པ་ཡིན་ན་འདི་ཕ་ནས་སླེབས་བསྡད་ཡོད་ར། ད་འདི་ང་ཚོ་གི་ས་བོན་བསྡུ་སྐོང་བྱེད་པའི་མཚམས་དེ་ལ་ཨ་ནི་ཕ་ནས་སླེབས་རྒྱུ་གི་ཆ་གཅིག་དང་མ་ནས་སླེབས་རྒྱུ་གཉིས་ཆ་གཉིས་འདུ་བྱས་ནས་འབྲེལ་འབྲེལ་འཐེན་ཡོང་དུས་ག་རེ་ཡོང་གི་ལབ་ན་འདི་གཉིས་བར་ལ་ཨ་ནི་འདིའི་ཚོས་ཕུང་འདི་དང་འདིའི་ཚོས་ཕུང་འདི་བར་ལ་རིགས་རྫས་བརྗེ་རེས་ཐེབས་པ་དེ་ལ་ཡོད། བྱས་ཙང་དེའི་རིགས་རྫས་དེ་བརྗེ་རེས་ཐེབས་ཡ་དེ་ག་འདྲ་ཟེར་ན། དེ་ལ་ད་ང་ཚོ་གི་allele གྲུབ་ཆ་C་ཡོད་པས་ན། དེ་གི་C་དེ་དང་དེ་གི་C་དེ་ནི་ལོགས་ཀ་རེད་བ། ལོགས་ཀ་ཡིན་པའི་རྒྱུ་མཚན་དེ་འདི་ཕ་ནས་སླེབས་རེད། འདི་མ་ནས་སླེབས་རེད། འདི་གཉིས་རིགས་རྫས་ལོགས་ཀ་ཡིན་ན་འདི་གི་ཆ་ཤས་འདི་ཕར་འགྲོ་ཡ་དང་འདི་གི་ཕྱོགས་ལ་ཡོད་རྒྱུ་མ་གི་ཕྱོགས་ལ་ཡོད་རྒྱུ་འདི་ཚུར་ཡོང་བ་དེ་འདྲ་སླེབས་པ་སོང་ཙང་ཨ་ནི་ག་རེ་ཆགས་རེད། རིགས་རྫས་བརྗེ་བསྒྱུར་བྱེད་ཡ་དེ་ཡིན་གོ། Crossing over། བྱས་ཙང་crossing over ལབ་དུས་ཙམ་ལ་ཨ་ནི་ད་ལྟའི་གནས་སྐབས་དེ་ལ་ཨ་ནི་ཚོས་ཕུང་ནང་ལོགས་ལ་རིགས་རྫས་བརྗེ་རེས་བཏང་ཡ་དེ་ང་ཚོ་གི་ས་བོན་འདྲེས་སྦྱོར་ནང་ལོགས་མ་གཞི་ཨ་ནི་ས་བོན་འདྲེས་སྦྱོར་བྱས་པའི་མཚམས་དེ་ལ་ས་བོན་འདུས་ཁོངས་གྲུབ་པའི་མཚམས་དེ་ལ། ད་ག་ལོ་རེད། ས་བོན་འདྲེས་སྦྱོར་བྱུང་དུས་ཙམ་ལ་འདི་འདྲས་ཅིག་ཡོང་གི་ཡོད་རེད། གཉིས་པ་དེ་ས་བོན་གྲུབ་པའི་མཚམས་དེ་ལ་འདི་འདྲས་ཅིག་ཡོང་གི་ཡོད་རེད། བྱས་ཙང་ད་འདི་ང་ཚོས་ཡིན་གཅིག་མིན་གཅིག་མཁྱེན་དགོས་ཆགས་ཡོད་ར། བྱས་ཙང་ཁམས་དཀར་ད་ཁམས་དཀར་སྤྲོད་སྟངས་འདི་ད་ད་ཅི་ང་ཚོ་ཞུས་པ་ནང་བཞིན་ཁམས་དཀར་སྤྲོད་སྟངས། ཁམས་དཀར་ཕྲ་ཕུང་འདི་ས་ག་ལོ་རེད། ད་ལྟ་སྐྱེ་ཕུང་བཞི་ཀའི་བརྒྱུད་ནས་ཡོང་གི་ཡོད་ལབ་ན་ག་འདྲས་ཡོང་གི་ལབ་ན། ད་འདི་ལ་ང་ཚོ་ག་ལབ་ན་ཁམས་དཀར་ས་བོན་ལབ་ཡོད་ར། ཁམས་དཀར་ས་བོན་འདི་ཨ་ནི་ཕ་ནང་ལོགས་ལ་ད་ང་ཚོ་ཕ་ཡི་ཨ་ནི་ག་ལོ་རེད། ཁམས་དཀར་གྲུབ་སའི་གི་དབང་པོའི་ནང་ལོགས་ལ་ཁམས་དཀར་ས་བོན་དེ་ཡོད་ར། ད་དེའི་ཁམས་དཀར་ས་བོན་དེ་ག་ཅིག་ཏོ་དང་པོ་ཁོའི་ནང་ཡོད་རྒྱུ་གི་ཚོས་ཕུང་གཅིག་གཉིས་གསུམ་བཞི་དོ། ད་དེའི་ངོ་བཤུས་བྱས་ན་ག་ཚོད་ཆགས་རེད། ཨ་ནི་བརྒྱད་ཆགས་ར། བྱས་ཙང་འདི་གི་ངོ་བཤུས་ལབ་དུས་ཁོ་རང་གཅིག་པ་གཅིག་རྐྱང་པར་ལོག་བརྒྱབ་ནས་གཅིག་པ་གཅིག་རྐྱང་ད་ང་ཚོ་ཛི་རོགས་བརྒྱབ་པ་ནང་བཞིན་པར་ལོག་བརྒྱབ་པ་ནང་བཞིན་ཆགས་ཡོང་དུས་ཙམ་ལ་ཨ་ནི་འདི་ནང་ག་ཚོད་ཡོང་གི་འདུག་ཁོ་རང་ཆ་དེ་ཡོང་གི་འདུག་ད་འདི་ལ་ང་ཚོ་གི་ངོ་བཤུས་ལབ་ར། འདི་ཁམས་དཀར་ས་བོན་འདི་རིགས་རྫས་ངོ་བཤུས་བྱས་ཡོང་དུས་ཙམ་འདིའི་ནང་ལོགས་ལ་ཨ་ནི་རིགས་རྫས་ལྡབ་འགྱུར་ཐེབས་པ་དེ་སླེབས་འདུག་ཙང་འདི་གི་མིང་དེ་ལ་ག་རེ་ལབ་ཡོད་ལབ་ན་ང་ཚོས་ཀྱི་ཨ་ནི་ཐིག་རྡུལ་དང་པོ། ཐིག་རྡུལ་དང་པོ་ལབ་ཡོད་ར། ཐིག་རྡུལ་དང་པོ་ལབ་ནས་ལབ་ཡོད་རེད། འདི་དེ་ཨ་ནི་ས་བོན་ཁམས་དཀར་ས་བོན་བྱས། འདི་ཨ་ནི་རིགས་རྫས་ངོ་བཤུས་བྱས་ནས་མང་པོ་ཆགས་རྒྱུ་རིགས་རྫས་ལྡབ་འགྱུར་ཆགས་རྒྱུ་དེ་ལ་ཐིག་རྡུལ་དང་པོ་ལབ་ཡོད་ར། ད་འདི་ནས་ཐིག་རྡུལ་དང་པོ་ཆགས་ཚར་བའི་རྗེས་ལ་རིགས་རྫས་ཨ་ནི་ག་ལབ་རེད། ཚོས་ཕུང་འདི་ངོ་བཤུས་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ད་ལྟ་ང་ཚོའི་སྐྱེ་ཕུང་བཞི་ཀའི་གི་རིམ་པ་དང་པོ་དེ་འགྲོ་གི་རེད། རིམ་པ་དང་པོ་དེ་ལ་ག་ཅི་རེད། ཕྲ་ཕུང་འདི་ཨ་ནི་ཚོས་ཕུང་གཉིས་ཨ་ནི་ད་ཕྱོགས་མཐར་གྱེས་འགྲོ་ཡ་དེ་རེད། ཕྱོགས་མཐའ་སོ་སོར་གྱེས་འགྲོ་ནས་ཨ་ནི་དེ་ནས་ཕྱོགས་མཐའ་སོ་སོར་གྱེས་པ་མ་ཟད་ཚོས་ཕུང་འདི་ཕྱོགས་དེ་ལ་འགྲོ། ཚོས་ཕུང་འདི་ཕྱོགས་དེ་ལ་འགྲོ་བའི་མཚམས་དེ་ནས་ད་འདི་ཕྱོགས་མཐའ་སོ་སོར་གྱེས་པ་བྱས། དེ་ནས་ག་ཅི་རེད། ཨ་ནི་སྐྱེ་མོ་ཐུག་ལ་འདི་གཉིས་གཉིས་ཀྱི་སྐྱེ་མོ་འདི་ཡར་ཐུག་འགྲོ་དུས་འདི་ཕྲ་ཕུང་ད་ལྟ་ང་ཚོ་གི་ཐིག་རྡུལ་དང་པོ་འདི་ཕྲ་ཕུང་གཉིས་ལ་ཆགས་འགྲོ་ཡ་དེ་སླེབས་འདུག་བྱས་ཙང་འདི་ལ་ང་ཚོས་མིང་ག་རེ་བཏགས་བཞག་ལབ་ན་ཨ་ནི་ད་འདི་སྐྱེ་ཕུང་བཞི་ཀའི་གི་བརྒྱུད་རིམ་དང་པོ་དེ་བྱས། འབྲས་བུ་དེ་ག་རེ་ཡོང་རེད། ཐིག་རྡུལ་གཉིས་པ་ཆགས་རེད་ལོ། ད་འདི་ཐིག་རྡུལ་གཉིས་པ་དང་ཐིག་རྡུལ་དང་པོ་བར་ག་རེ་ཁྱད་པར་འདུག་ཐིག་རྡུལ་དང་པོ་ནང་ལོགས་ལ་ཚོས་ཕུང་ཆགས་ཡོད། ལྡབ་གཉིས་ཀྱིས་མང་བ་འདུག་འདི་ནང་ལོགས་ལ་ཐིག་རྡུལ་འདི་ནང་ལོགས་ལ་ཨ་ནི་ཚོས་ཕུང་འདི་ག་ཚོད་འདུག་འདི་ནང་ལོགས་ལ་ཁོ་གྲངས་ཀ་གཅིག་གཉིས་གསུམ་བཞི་ཏག་ཏག་འདུག་ད་འདི་ཡང་བསྐྱར་ཨ་ནི་ག་ལབ་རེད། ད་ལྟ་སྐྱེ་ཕུང་བཞི་ཀའི་གི་བྱེད་རིམ་གཉིས་པའི་གི་བརྒྱུད་ལམ་ཐོག་ནས་བཤད་པ་ཡིན་ན་འདི་ནང་ལོགས་ད་ཚོས་ཕུང་འདི་གྲངས་ཀ་ཡང་བསྐྱར་པར་ལོག་བརྒྱབ་མ་སོང་ཨ། བརྒྱབ་མེད་དུས་ཁོའི་ནང་ལོགས་ཡོད་རྒྱུ་དེ་ཚོས་ཕུང་བཞི་འདུག་བཞི་དེ་ཡང་བསྐྱར་ཨ་ནི་བགོ་བཤའ་བརྒྱབ་ཡིན་ན་ཕྲ་ཕུང་དེ་ཁོ་རང་ཨ་ནི་ཡང་ཚོས་ཕུང་དེ་ཨ་ནི་ཕྱོགས་རེ་རེ་ལ་འགྲོ་བྱས་ཕྱོགས་མཐའ་གཉིས་ལ་གྱེས། དེ་ཙམ་དུ་མ་ཟད་ཨ་ནི་ཕྲ་ཕུང་གི་སྐྱེ་མོ་གཉིས་དེ་ཡར་ཐུག་འགྲོ་དུས་དེ་ཨ་ནི་ད་ལྟ་ང་ཚོ་ཐིག་རྡུལ་གཉིས་པ་བརྗོད་ར། འོ་དེའི་སྐབས་ཀྱི་ཕྲ་ཕུང་འདི་ག་ཅི་རོ་གཉིས་ལ་གྱེས་འགྲོ་ར། གཉིས་ལ་གྱེས་འགྲོ་བས་ན་ཕྲ་ཕུང་རེ་རེའི་ནང་ལོགས་ལ་ད་ཚོས་ཕུང་རེ་རེ་མཐར་དེ་གཉིས་གཉིས་ནས་བཞི་ཡོད་རྒྱུ་ནི་ད་གཉིས་གཉིས་མ་ཞིག་རག་ཡ་མ་ར། བྱས་ཙང་འདི་ལབ་དུས་ཙམ་ན་ཐོག་མའི་གི་ཨ་ནི་ང་ཚོ་གི་ཁམས་དཀར་ས་བོན་ནང་ལོགས་ལ་ཚོས་ཕུང་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་ཡིན་ན་ཡང་ད་སྐྱེ་ཕུང་བཞི་ཀའི་གི་བརྒྱུད་རིམ་གཉིས་པའི་གི་ཐོག་ནས་ད་ང་ཚོ་བརྒྱུད་རིམ་གཉིས་པའི་ནང་ལོགས་ལ་ང་ཚོ་ག་རེ་ཡོད་རེད། ཁམས་དཀར། ཁམས་དཀར་ཁམས་སྨུག་ལབ་ཡོང་གི་ར། ཁམས་དཀར་ཁམས་སྨུག་ལབ་དེ་ལ་ང་ཚོ་གི་ཨ་ནི་དེ་དུས་ཁོ་ལ་ག་ལབ་རེད། མཇུག་མ་དེ་སྐྱེས་ཡོད་མ་རེད། ད་ད་ལྟ་ང་ཚོ་གི་ཁམས་དཀར་ཨ་ནི་ཕྲ་ཕུང་གི་མཇུག་མ་དེ་སྐྱེས་ཡོད་མ་རེད། ད་དེའི་བརྒྱུད་རིམ་ཐོག་ནས་ག་ཅི་རེད། ཨ་ནི་ཁོ་ལ་མཇུག་མ་དེ་སྐྱེ་འོ། ད་མཇུག་མ་དེ་སྐྱེ་དུས་ན་ཨ་ནི་ཁོ་ཨ་ནི་ཁམས་འདུས་བྱས་པའི་མཚམས་དེ་ལ་ཁམས་ག་ལབ་རེད། ས་བོན་འདྲེས་སྦྱོར་བྱེད་ཡ་ལ་ད་ང་ཚོ་ཁམས་དམར་ཕྲ་ཕུང་ལ་ཐུག་ཡས་ལ་ཁོ་འགུལ་ནས་འགྲོ་དགོས་ར། བྱས་ཙང་འདི་དེ་འདི་འདྲའི་མཇུག་མ་ཡོད་རྒྱུ་དེ་ལ་ང་ཚོ་ག་ལབ་རེད། ཁམས་དཀར་པོ་ལབ་འདྲ་ཡོད་ར། ད་འདི་ང་ཚོ་གི་ཁམས་དཀར་ཕྲ་ཕུང་གི་སྐྱེ་སྐྲུན་བྱེད་སྟངས་ཀྱི་ཐབས་དེ་ཆགས་བསྡད་ཡོད་ར། ཨ་ནི་དེ་རིང་འདི་ཙམ་ཡིན། ཐུགས་རྗེ་གནང་། ཨ་ནི་ལེའུ་གཉིས་པའི་ནང་ལོགས་ལ་ས་བོན་འདྲེས་སྦྱོར།